རྒྱལ་བ་བསྟན་འཛིན་རྒྱ་མཚོ། གངས་ཅན་ཕ་མའི་ཕ་མ་བཀའ་དྲིན་བརྗེད་ཐབས་བྲལ་བ་སྒོ་གསུམ་གུས་པས་ཕྱག་འཚལ། ནས་དམ་གཙང་གྲོགས་པོ་སྤྱི་ཟུར་སྐུ་ངོ་ཤར་ཕྱོགས་ཁུག་རྟ་ལགས་ནས་བདག་ཉིད་ཆེན་པོ་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་དགུང་ལོ་85གི་སྐུ་ཡི་འཁྲུངས་ཚེས་དང་བསྟུན་ནས། རྒྱལ་བ་ཡབ་སྲས་གཉིས་ཀྱི་བཀའ་དྲིན་རྗེས་དྲན་ལ་བསྔོ་བའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་སྐོར་ཚིག་ཉུང་ཉུང་གོ་བདེ་པོ་ཡོད་པའི་གི་དེབ་ཐུང་ཅིག་འདུག་བྱས་ནས་པར་སྐྲུན་གནང་གི་འདུག་ཨ་ནི་སོ་སོའི་ངོས་ནས་དེབ་ཆུང་འདི་ཚར་གཅིག་གཉིས་ཅིག་འདུག་སེ་ཀློག་པ་ཡིན། དེ་བྱེད་དུས་སྒང་ལ་ཡ་ད་དེབ་ཆུང་འདིའི་ནང་ལ་ནང་དོན་དབུ་མའི་ལམ་གྱི་སྲིད་བྱུས་དང་ད་དབུ་མའི་ལམ་གྱི་བྱུང་རིམ་དང་ས་བོན། དབུ་མའི་ལམ་གྱི་གྲུབ་འབྲས་དེ་ཚོ་ཆ་ཚང་བ་ཅིག་ད་ཡིག་ཐོག་ལ་བཀོད་པ་ཡིན་ན། དངོས་གནས་དྲང་གནས་དེབ་ཧ་ལས་པའི་ཤོག་གྲངས་མང་པོ་དང་དེ་འདྲའི་ཆགས་ཡའི་གནས་སྟངས་རེད་དེ། ཡིན་ནའི་ད་སྤྱི་ཟུར་ཤར་ཕྱོགས་ཁུག་རྟ་ལགས་ལ་མཚོན་པ་ཡིན་ན། བོད་མི་མང་སྤྱི་འཐུས་ཟུར་པ་ཅིག་ཆགས་བསྡད་ཡོད་རེད། དབུ་མའི་ལམ་གྱི་ཐོག་ལ་ཡ་སོ་སོའི་རང་ངོས་ནས་ཡིད་ཆེས་བརྟན་པོ་དེ་ཡོད་པ་དང་། ཨ་ནི་ནང་དོན་ཞིབ་ཕྲ་ཨ་ནི་མཁྱེན་རྟོགས་ཡོད་པ། བོད་གཞུང་གི་སྲིད་བྱུས་ཀྱི་ཐོག་ལ་ཐུགས་སྣང་ཡོད་པ། གང་ས་ཅི་ཐད་ཀྱི་ཐོག་ནས་སྤྱི་བཏང་གི་ད་ཅིག་གི་ཚིག་ཉུང་ཉུང་ཅིག་ལ་ཡང་དོན་དག་ཆ་ཚང་ཚང་ཡོད་པའི་གི་ཨ་ནི་དེབ་ཆུང་འདི་དངོས་གནས་དྲང་གནས་ཅིག་གི་ད་ལྟའི་དགོས་མཁོ་ལ་གཞིགས་པའི་གི་དངོས་གནས་དྲང་གནས་སྤྱི་ཚོགས་ནང་ལ་ཡང་ཐུགས་སྣང་གནང་མཁན་ཅིག་མ་ཡིན་ན་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་པའི་གི་དེ་འདྲའི་ཅིག་གི་ཚོར་བ་བྱུང་། དེ་ཡིན་ཙང་ཨ་ནི་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་ད་ལྟའི་ཆར་ཡ་ད་དེབ་དེ་བོད་ཡིག་དང་རྒྱ་ཡིག་ནང་ལ་འདུག་སེ་ཐོན་གྱི་ཡོད་དུས། ཏན་ཏན་ཅིག་གི་རྒྱ་རིགས་ཀྱི་ད་ནང་ལ་ཡིན་ནའི་བློ་གཟུར་གནས་དེ་ཚོའི་ཐོག་ལ་ཡིན་ནའི་དངོས་ཡོད་གནས་ཚུལ་ཤེས་རྟོགས་ཡོང་ཡ་ཆེད་དུ་ཕན་ཐོགས་ཆེན་པོ་ཡོང་ཡ་དང་། རིམ་པས་མ་འོངས་པ་དབྱིན་ཡིག་ཐོག་ལ་ཡ་ཕབ་སྒྱུར་ཐུབ་པ་ཡིན་ན། ང་རང་ཚོའི་གཞོན་སྐྱེས་མང་པོ་ཅིག་དེང་སང་དབྱིན་ཇིའི་ཐོག་ལ་ཡ་ད་ཅིག་གི་ཐུགས་སྣང་ཆེན་པོ་དེ་འདྲ་ཡོད་དུས། ཨ་ནི་ཁོ་རང་ཚོའི་ཐོག་ལ་ཡིན་ནའི་གནས་ཚུལ་དེ་ཚོ་ཅིག་ནང་དོན་གྱི་གནས་ཚུལ་ཆ་ཚང་ཅིག་ཤེས་ཐུབ་ཡས་དང་། ཨ་ནི་གཞན་པ་ལ་ཡིན་ནའི་དེ་ཚོའི་ཐོག་ལ་གནས་ཚུལ་གསལ་བཤད་བྱེད་ཡ་དང་དེ་འདྲའི་ཐོག་ལ་ཏན་ཏན་ཕན་ཐོགས་ཆེན་པོ་ཡོང་གི་རེད་བསམ་གྱི་འདུག་དེ་བྱེད་དུས་སྒང་ལ་ཡ་མ་འོངས་པ་ལ་ཡིན་ནའི་ད་དེབ་དེ་ཚོ་རིམ་པས་དབྱིན་ཡིག་ཐོག་ལ་ཕབ་སྒྱུར་ཐུབ་པ་ཡིན་ན། ཏན་ཏན་སྤྱི་ཚོགས་ནང་ལ་ཡ་གཞོན་སྐྱེས་ཚོ་ལ་དམིགས་བསལ་གྱི་ཕན་ཐོགས་ཆེན་པོ་ཡོང་ས་རེད་བསམ་བསམ་ཞིག་འདུག་སེ་དྲན་གྱི་འདུག་ད་དབུ་མའི་ལམ་གྱི་བྱུང་རིམ་ཐོག་ལ་ཡང་གནས་ཚུལ་ཅིག་བཤད་པ་ཡིན་ན། ད་1974། ང་ཚོ་བཙན་བྱོལ་ལ་འབྱོར་ནས་ལོ་15གི་རྗེས་ལ་ཡང་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ད་ལོ་15འི་རིང་གི་དང་བོད་ནང་ལ་ཡང་ལོ་དགུ་ཙམ་ཅིག་རྒྱ་མི་མཉམ་དུ་ལ་ད་འབྲེལ་བ་དང་འབྲེལ་འདྲིས་ཡོང་ཡ་གི་ཐབས་ཤེས་འཛམ་བུ་གླིང་རྒྱལ་སྤྱི་ག་ས་ག་ལ་ཡ་འབྲེལ་བ་གནང་ཡ་དང་ཐབས་ཤེས་འབད་བརྩོན་བྱས་པའི་ཐོག་ནས། ཨ་ནི་ད་ཅིག་གི་བོད་ནང་གི་ཛ་དྲག་དང་ང་རང་ཚོའི་གཞིས་ལུས་བོད་མི་ཚོ་གི་ད་ཅིག་དཀའ་ངལ་དེ་གི་དེ་སེལ་ཡ་ཆེད་དུ་ད་ཐབས་ཤེས་ཅིག་བཟང་ཤོས་འདྲ་བོ་དེ་དབུ་མའི་ལམ་གྱི་ཐོག་ནས་ཐབས་ཤེས་བྱས་པའི་ཐོག་ནས་རྒྱ་མི་མཉམ་དུ་ལ་སྐད་ཆ་བཤད་ཡ་དང་དེ་གི་ད་ཅིག་དགོངས་པའི་གཞི་ལ་འཁྲུངས་པའི་ཐོག་ནས་སྐབས་དེའི་སྐབས་དུས་ཀྱི་ད་མི་བཀའ་བློན་རྣམ་པ་ཚོ་དང་སྤྱི་འཐུས་ཚོགས་གཙོ་ནོར་འཛིན་ཚོ་ལ་གོ་བསྡུར་བྱུང་བ་དང་། དེ་ནས་ད་79འི་ལོ་ལ་ཡང་དངོས་སུ་ཏེང་ཞའོ་ཕིང་མཉམ་དུ་ལ་འབྲེལ་བ་བྱུང་བའི་ཐོག་ནས་ཨ་ནི་རང་བཙན་མ་གཏོགས་ཨ་ནི་གནས་ཚུལ་ག་རེ་བཤད་ནའི་འགྲིག་གི་རེད་ཟེར་གྱི་བཀའ་མོལ་བྱུང་ཡོད་རེད། ད་ཨ་ནི་ག་རེ་ཟེར་དགོས་རེད། ད་87ལོ་ལ་ཡ་ད་སྐྱབས་མགོན་རིན་པོ་ཆེ་གིས་ཨ་རི་གི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ནང་ལ་ཡ་ཞི་བའི་དོན་ཚན་ལྔ་དེ་ད་དབུ་མའི་ལམ་གྱི་ཐོག་ནས་བོད་པའི་དཀའ་ངལ་སེལ་ཡ་དང་། དེ་ནས་88ལོ་ལ་ཡ་ཡོ་རོབ་གྲོས་ཚོགས་སི་ཊ་ར་སི་བྷག་གི་ནང་ལ་ཡ་ཨ་ནི་ཞི་བའི་དོན་ཚན་ལྔ་གི་ཐོག་ལ་གནས་ཚུལ་རྒྱས་བཤད་བྱས་པ་དང་། ལྷག་པར་དུ་ཨ་ནི་རྒྱ་མི་མཉམ་དུ་ལ་ཡ་ཅིག་གྲོས་བསྡུར་གནང་ཡ་ཆེད་དུ་མི་འགྲོ་དྲུག་འཐུས་མི་ཡན་ཆད་ཐུགས་གཏན་འཁེལ། དེ་འདྲའི་གནས་ཚུལ་གྱི་ཐོག་ལ་ཡང་ད་ཐབས་ཤེས་སྣ་ཚོགས་ཤིག་ཐུགས་གནང་ཡོད་རེད། དེ་བྱེད་དུས་ད་ཡིན་པ་ཡིན་ནའི་ཨ་ནི་རྒྱ་ཡི་ཕྱོགས་ནས་ད་ཁོ་བཟང་ཕྱོགས་ཀྱི་རྣམ་འགྱུར་དང་དེའི་ཐོག་ལ་ཡང་ད་ཅིག་གི་གནས་ཚུལ་དེ་མེད་པ་ཡིན་ཙང་ཨ་ནི་མཐའ་མ་ད་91་92་ལོ་ལ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གཞུང་གི་ངོས་ནས་ད་དེ་བྱས་པ་རེད་བ། ང་ཚོ་སི་ཊ་ར་སི་བྷག་གི་གསལ་བསྒྲགས་དང་ད་ཞི་བའི་དོན་ཚན་ལྔ་བཏོན་བཞག་པ་དེ་གའི་ཚང་མ་ལོ་ད་ནུས་མེད་བཏང་པ་ཡིན། ད་བྱས་ཙང་དེ་ད་ནུས་མེད་ལ་ཕྱིན་པ་རེད། དེ་དུས་སྒང་ལ་ཡ་ད་དེའི་གཞུག་ལ་ཡ་ནི་94་ལོ་ལ་ཡ་ནི་གོང་ས་མཆོག་གིས་བོད་ཀྱི་ཆབ་སྲིད་ཀྱི་ལངས་ཕྱོགས་གང་འདྲ་ཞིག་ཏུ་འགྲོ་རྒྱུའི་སྐོར་ལ་ནི་མང་མོས་རང་ནས་ནི་འོས་བསྡུ་བྱས་པའི་ཐོག་ནས་ལམ་སྟོན་ཐག་གཅོད་དགོས་ཀྱི་རེད་ཟེར་ནས་ལམ་སྟོན་གནང་ཡོད་རེད། དེ་གཞི་བཟུང་གིས་ད་རྡ་རམ་ས་ལ་ནས་ད་བཀའ་སྤྱི་གཉིས་ཀྱི་ཐོག་ནས་རེད། ལྷག་པར་དུ་སྤྱི་འཐུས་མང་པོ་ཞེ་པོ་ཅིག་ཕྱོགས་མཐའ་ག་ས་ག་ལ་ཕེབས་ནས་ད་སྐབས་དེའི་ཁ་ཐུག་གི་ས་བོན་དུ་མ་སོང་ནས་ད་དབུ་མའི་ལམ་རེད། རང་བཙན་རེད། རང་ཐག་རང་གཅོད་རེད། དེ་ནས་བདེན་པའི་ཨུ་ཚུགས་བཅས་ལམ་ད་བཞི་ཙམ་ཅིག་སྒང་ལ་ཡ་ནི་རྒྱ་ཕྱོགས་མང་ཚོགས་ནང་ལ་ཡ་འདོད་པ་ག་རེ་ཡོད་མེད་དང་མང་ཚོགས་ཀྱི་བསམ་ཚུལ་དེ་འདྲའི་ཆེད་དུ་97་གི་ནང་ལ་རེད། ད་ང་ཨོ་རི་ས་ལ་གཞིས་འགོ་ཡིན་པའི་སྐབས་དུ་ལ་སྤྱི་འཐུས་ཀྱི་འཐུས་མི་སླེབས་ཏེ་97་སྤྱི་ཟླ་4་པའི་ནང་ལ་འདུག་ཟེར་ནས་ཕེབས་ཡོད་རེད། བྱས་ཙང་མང་མོས་ནང་ལ་ཡ་སྤྱི་འཐུས་རྣམ་པ་ཚོ་གིས་དོན་ཚན་བཞིའི་ཐོག་ལ་གསལ་བཤད་དང་ཨ་ནི་མི་མང་གི་ངོས་ནས་ཐུགས་འདོད་ག་རེ་ཡོད་པ་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་གཞིར་བཟུང་ད་མ་འོངས་པ་གི་བོད་ཀྱི་ང་ཚོའི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་དགོས་ཀྱི་རེད། དེ་མི་མང་རང་གི་མང་མོས་ཀྱི་འོས་བསྡུ་བྱས་པའི་ཐག་གཅོད་ཐོག་ནས་འགྲོ་དགོས་ཀྱི་རེད་ཟེར་ནས་འདུག་ཟེར་ནས་ལམ་སྟོན་གནང་པ་རེད། དེ་བྱེད་དུས་སྒང་ལ་ཡ་མཐའ་མ་ད་རྒྱ་ཆེ་མང་ཚོགས་ཀྱི་ནང་ལ་ཕྱོགས་བསྡོམས་བྱས་པའི་གི་གནས་ཚུལ་རེད། གཞིས་ལུས་སྤུན་ཟླ་ཚོའི་ནང་ལ་གནས་ཚུལ་མང་པོ་དུས་གོ་བསྡུར་བྱས་ཡོད་པའི་ལོ་རྒྱུས་ཡོད་རེད། དེ་བྱེད་དུས་སྒང་ལ་ད་མཐའ་མ་མཐའ་མ་བྱུང་རིམ་ལྟེ་བ་དེ་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལ་ཡ་རྒྱ་ཆེ་མང་ཚོགས་ཀྱི་ད་བརྒྱ་ཆ་ཚད་མཐོན་པོའི་ཐོག་ནས་ཐག་གཅོད་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་རང་གི་དུས་ནས་དུས་ནས་ཆབ་སྲིད་ཀྱི་དགོས་ལུགས་གཞིགས་པའི་ཨ་ནི་ཐག་གཅོད་ག་རེ་གནང་པ་དེ་ཡིད་བཞིན་ཆེ་རང་གི་ཐོག་ནས་ཐག་གཅོད་གནང་རོགས་གནང་། དེ་ལ་ཡང་མོས་མཐུན་ཡོད་ཟེར་ནས་ད་ང་ཚོ་ཚང་མས་ཀྱི་སྐྱབས་མགོན་རིན་པོ་ཆེ་ལ་ཡང་གྲོས་ཚོགས་ཀྱི་ནང་ལ་ཡིན་ནའི་སྤྱི་མོས་ཀྱི་གཏན་འབེབས་བྱས་པའི་ཐོག་ནས་ཨ་ནི་དབུ་མའི་ལམ་གྱི་མཇུག་སྐྱོང་བྱས་ཏེ་འདུག་སེ་ཆགས་པ་ཡིན་དུས་སྒང་ལ་ཡ་ད་མང་ཚོགས་རང་གི་རྩ་བའི་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་གཞི་ལ་ཡོད་པའི་ས་བོན་འདུག་སེ་གནང་ཡོད་རེད། དེ་ཡིན་པ་ཡིན་ནའི་ཐག་གཅོད་ཀྱི་བརྒྱུད་རིམ་དེ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་གི་ད་རྩ་ཆེན་པོ་གི་གསོལ་རས་གནང་བཞིན་པའི་དམངས་གཙོའི་བརྒྱུད་རིམ་རང་གི་ཐོག་ནས་ད་ཚད་མཐོན་པོའི་གི་སྤྱི་འཐུས་ཀྱི་གྲོས་ཚོགས་ནང་ལ་ཡང་སྤྱི་མོས་ཀྱི་ཐག་གཅོད་བྱས་པའི་ཐོག་ནས་ཨ་ནི་ང་ཚོའི་ད་ག་རེ་ཟེར་གཞུང་རང་གི་ལངས་ཕྱོགས་དེ་དབུ་མའི་ལམ་ལ་ཡང་འདུག་སེ་ཆགས་པ་རེད། ད་དེ་མ་ཆགས་སྔོན་ལ་ཡང་ཨ་ནི་ད་ཅིག་བཙན་བྱོལ་འབྱོར་ནས་བཟུང་ནས་ང་རང་ཚོའི་དབུ་མའི་ལམ་གྱི་སྲིད་བྱུས་དེ་བོད་རང་གི་གཞུང་རང་གི་སྲིད་བྱུས་ཀྱི་གཏན་འབེབས་མ་བྱས་ཀྱི་བར་དུ་ལ་ཡང་གཞུང་གི་ལངས་ཕྱོགས་དེ་རང་བཙན་རང་ལ་འདུག་སེ་འགྲོ་བསྡད་ཀྱི་ཡོད་རེད། དཔེར་ན་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་གཞོན་ནུའི་གི་དབུས་རྒྱུན་ལས་ནང་ལ་ཡང་རྣམ་པ་ཚོས་ཀྱི་ཐུགས་སྣང་གནང་པ་ཡིན་ན། དབུས་དང་པོ་རྒྱུན་ལས་ནང་ལ་དང་པོ་བཙུགས་གནང་མཁན་སུ་རེད་འདུག་ཚོགས་ཆུང་དེ་ནས་རྒྱུན་ལས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་ཟེར་དུས་95་བར་དུ་ལ་རྒྱུན་ལས་སུ་སུ་སླེབས་འདུག་དེ་གས་ད་ཚང་མ་ལོ་མང་ཆེ་བ་ཅིག་བརྒྱ་ཆ་90་བོད་གཞུང་གི་གཞུང་ཞབས་ཀྱི་ལས་བྱེད་རྐྱང་རྐྱང་ཅིག་དེ་ནང་སླེབས་བསྡད་ཡོད་རེད། ད་གཞུང་ཞབས་ཀྱི་ལས་བྱེད་ཡིན་དུས་ཡོད་ཚད་གང་པོ་གཞོན་ནུའི་གི་ལས་ཁུངས་ནང་ལ་བསྡད་དགོས་ཀྱི་ཡོད་མ་རེད་དེ། གལ་སྲིད་ཚོགས་གཙོ་དང་ཚོགས་གཞོན་དང་དྲུང་ཆེ་བཅས་གཞོན་ནུའི་དབུས་རྒྱུན་ལས་ཀྱི་ལས་ཁུངས་ནང་ལ་ཡ་ཨ་ནི་དཔེ་དེ་རྒྱུན་གཏན་ནས་བསྡད་དགོས་ཡ་གི་གནས་སྟངས་ཆགས་པ་ཡིན་ན། བོད་གཞུང་རང་གིས་དགོངས་པ་ཆེན་པོ་བཞེས་པའི་ཐོག་ནས་གནས་སྐབས་རིང་ག་གཞུང་ཞབས་ནས་ད་ཅིག་གི་ཞབས་གཡར་བཟོ་འདྲ་བོ་བྱས་ནས་ཨ་ནི་གཞོན་ནུའི་ནང་ལ་ཡ་ཕྱག་ལས་གནང་འདུག་ཟེར་ནས། དཔེར་ན་ང་རའི་ཚོ་འདྲ་བོ་ཡིན་ནའི་90 91 92 93 དེ་བ་ལ་དེ་ཚོ་ལ་གཞིས་འགོ་བྱས་པའི་སྐབས་དུས་ལ་གཞོན་ནུའི་དབུས་རྒྱུན་ལས་གཅིག་ལྕོགས་ཐོག་ལ་ཡ་ལས་ཀ་འདུག་བྱས་བསྡད་ཡོད་རེད། བྱས་ཙང་ད་བོད་གཞུང་གི་ལངས་ཕྱོགས་དེ་ཨ་ནི་དབུ་མའི་ལམ་ལ་ཡ་ཐག་གཅོད་བྱས་པའི་ཉིན་མོ་ནས་བཟུང་ནས་ཨ་ནི་ད་གཞོན་ནུའི་གི་ནང་ལ་ཡིན་ནའི་ཨ་ནི་ཅིག་གཞོན་ནུའི་གི་ལངས་ཕྱོགས་དེ་ཁོ་རང་རང་བཙན་གྱི་ཐོག་ལ་འགྲོ་མཁན་ཡིན་པའི་ཆ་ནས་ཨ་ནི་བོད་གཞུང་གི་གཞུང་ཞབས་གཞོན་ནུའི་དབུས་རྒྱུན་ལས་ནང་ལ་མ་སླེབས་དང་དེ་གས་དེ་ཚང་མ་ལོ་འགྱུར་བ་ག་འདྲ་བྱས་ནས་ཕྱིན་འདུག་ཨ་ནི་སྐུ་མདུན་གྱིས་ཕུགས་རྒྱང་རིང་པོའི་ཐོག་ནས་ཨ་ནི་རླབས་ཆེན་གྱི་དགོངས་གཞི་ག་འདྲ་བྱས་ནས་བཞེས་འདུག་དེ་གས་ཚང་མ་ལོ་ད་ང་ཚོ་ ད་ང་ཚོའི་གྲས་དེ་ད་མི་ཐོག་རྒན་པ་ད་ལོ་ཁ་ཤས་ཁ་ཤས་ཡིན་གྱི་རེད། ད་སོ་སོ་དངོས་གནས་ཤི་ཡས་ཀྱི་དུས་ཚོད་ལ་སླེབས་འགྲོ་གི་ཡོད་རེད། ང་ཚོའི་མི་ཐོག་དེ་ད་མི་ཐོག་རྒན་པ་གྲས་ལ་ཚུད་ཚར་བ་རེད། བོད་ནས་ཡོང་དུས་སྒང་ལ་སྣབས་ཐུག་ཕྱིས་མ་ཤེས་སླེབས་པའི་བུ་རེད་དེ། ད་རྒྱུན་རིང་པོ་ཅིག་ད་སྤྱི་ཚོགས་ནང་ལ་འདུག་སེ་བསྡད་ནས་ད་ལྟའི་ཆ་ལ་ཡང་ད་མི་རབས་རྒན་པའི་གྲས་ལ་ཚུད་འགྲོ་དུས། གཞོན་པ་ཚོ་གི་ངོས་ནས་ལྷག་པར་དུ་ད་ཅིག་གི་དེང་སང་དྲ་རྒྱ་དེ་འཁྲུག་པོ་ཞེ་པོ་བྱས་ནས་འདྲ་མ་འདྲ་བཤད་མཁན་མང་དྲགས་ནས། ཨ་ནི་མགོ་འཁྱེར་ཡས་ཀྱི་གནས་ཚུལ་ཡིན་ལ་མིན་ལ་མང་པོ་ཞིག་སླེབས་དུས་སྒང་ལ། ད་གཞོན་པ་ཚོ་གི་ཡིན་གཅིག་མིན་གཅིག་ད་ཅིག་བོད་གཞུང་གི་དྲ་རྒྱ་རེད། སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་རིམ་པ་གནང་བཞིན་པ་དེ་གས་ཚང་མའི་ཐོག་ལ་ཡང་ཐུགས་སྣང་གནང་པའི་ཐོག་ནས། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་འདི་ཨ་ནི་དངོས་གནས་དྲང་གནས་ཀྱི་ཕུགས་རྒྱང་རིང་པོའི་ཐོག་ནས་ང་རང་ཚོ་གཞིས་བྱེས་གཉིས་མཉམ་འཛོམས་ཡོང་ཡ་ལ་ད་ལྟའི་དུས་ཚོད་ལ་ལམ་ཁ་འདི་ལས་ཨ་ནི་བཟང་བ་ཅིག་དང་ཐབས་ཤེས་ཡག་ག་མེད་པ་ཅིག་སྐྱབས་མགོན་རིན་པོ་ཆེ་གིས་གཟིགས་པའི་ཐོག་ནས། ཁོང་གིས་ད་དེ་དགོངས་པའི་གཞི་ལ་ཡོད་པའི་གི་ད་ལམ་སྟོན་དེ་འདུག་སེ་ཕེབས་པ་གཞིར་བཟུང་ང་ཚོའི་ངོས་ནས་སྤྱི་མོས་ཀྱི་ད་གཞུང་གི་མཛད་འཕྲིན་ཆགས་བསྡད་ཡོད་རེད། དེ་བྱེད་དུས་སྒང་ལ་ཡ་ཨ་ནི་ཚང་མས་ཀྱི་ད་དེ་བཀའ་སློབ་རིམ་པ་དེ་གི་དེ་ཆ་ཚང་ཅིག་གསན། ད་ལྟའི་གི་ད་སྤྱི་འཐུས་བློ་ཆོས་འབྱོར་གྱིས་བཏོན་བཞག་པའི་དེབ་ཆུང་འདི་ད་ཁོ་གནས་ཚུལ་ཡི་གེ་ཚིག་ཉུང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 ་ཡིན་པའི་སྒང་ལ་ཡ་དོན་དག་ཚང་མ་ཚང་བསྡད་རེད། ད་དེ་རྒྱས་ཤིང་རྒྱས་པ་ཅིག་རྣམ་པ་ཚོ་གིས་མཁྱེན་རྟོགས་ཡོང་ཡ་ཆེད་དུ་ཡིན་གཅིག་མིན་གཅིག་བོད་གཞུང་གི་དྲ་རྒྱ་གསལ་བསྒྲགས་བྱས་བཞག་པ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་སྔ་ཕྱི་བར་གསུམ་ལ་ཡ་བཀའ་སློབ་རིམ་པ་གནང་ཡོད་རེད། ཨ་ནི་བོད་གཞུང་གི་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་ནས་གཙོས་པའི་ད་ལྟ་བར་དུ་གི་བཀའ་ཤག་ཚོ་གིས་མུ་མཐུད་ནས་དབུ་མའི་ལམ་གྱི་ཐོག་ལ་མང་ཚོགས་ནང་ལ་ཡ་ད་ག་རེ་ཟེར་དགོས་རེད། རྡ་རམ་ས་ལ་ནས་ཆེ་བསྟོད་མིན་ན་ཆེ་མཐོང་གནང་པའི་ཐོག་ནས་ཨ་ནི་གསལ་བསྒྲགས་རྒྱ་མ་བྱུང་བ་ད་ཧ་ལས་པའི་ད་ལྟ་གསལ་བསྒྲགས་གནང་ཡོད་རེད། བྱས་ཙང་ཚང་མའི་ངོས་ནས་ད་སློབ་སྦྱོང་བྱས། སོ་སོའི་ངོས་ནས་དོ་སྣང་བྱས། ཨ་ནི་སྤྱི་ཚོགས་དྲ་རྒྱའི་ནང་ལ་འདྲ་མི་འདྲ་བཤད་དེ་མཁན་ཚོ་ཚོས་དེ་ཁོ་བདེན་པ་ཡིན་པ་དང་དངོས་ཡོད་ག་རེ་ཡིན་མིན་དེ་སོ་སོའི་ངོས་ནས་ཀླད་པ་བེད་སྤྱོད་བཏང་པའི་ཐོག་ནས་ཡག་ཉེས་དབྱེ་བ་འབྱེད་ཐུབ་པ་ཅིག་དང་། སོ་སོའི་ངོས་ནས་ཅིག་བདེན་པ་ག་རེ་ཡིན་པ་དེ་སོ་སོའི་ངོ་འཕྲོད་པ་ཅིག་དེ་འདྲའི་ཐོག་ལ་ཡ་ད་ཅིག་གི་སློབ་སྦྱོང་གནང་ཡ་དེ་དཔེ་འདྲ་ཅིག་ངས་གལ་ཆེན་པོ་རེད། དེ་ཅིག་ང་ཞུ་སྙིང་བྲོ་སོང་། འོ་དེ་ནས་ད་མང་པོ་ཞུས་ན་དུས་ཚོད་འགོར་རོགས་རེད། རྣམ་པ་ཚོ་ལ་ཡ་ཐུགས་ཕན་གསོས་པ་གི་སྐད་ཆ་གལ་ཡོང་གི་རེད་བསམ་གི་མི་འདུག་ད་ང་རའི་ངོས་ནས་ད་གལ་ཆེ་ཤོས་དེ་ང་རང་ཚོའི་སྐྱབས་མགོན་རིན་པོ་ཆེ་དགུང་ལོ་16་ནས་བཟུང་ནས་ད་ལྟ་བར་དུ་ལ་ཡ་ང་རང་ཚོའི་བོད་པ་ཚོ་གི་ཐོག་ལ་བཀའ་དྲིན་ཆེན་པོ། ད་དྲིན་ཆེན་ཕ་མའི་ཕ་མ་ལས་ལྷག་པ་ཅིག་གིས་ཕུགས་རྒྱང་རིང་པོའི་དགོངས་པ་བཞེས་པའི་ཐོག་ནས་བཀའ་དྲིན་ག་ཚད་བསྐྱངས་ཡོད་མེད་དེ་གས་དེ་ཚང་མ་ད་ང་ཚོས་མ་བརྗེད་པའི་བྱས་ཏེ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ད་བཀའ་དྲིན་རྗེས་དྲན་ཟེར་མཁན་དེ་ད་སོ་སོའི་གི་ལངས་ཕྱོགས་ག་རེ་ཡིན་ནའི་འདྲ། བསམ་ཚུལ་ག་རེ་ཡིན་ནའི་མི་ཚང་མ་ལོ་བསམ་བློ་གཅིག་པ། ལངས་ཕྱོགས་གཅིག་པ་དེ་ལྟར་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། ད་ལྟ་མི་སོ་སོ་གི་ཀླད་པ་དང་མི་སོ་སོའི་བསམ་བློ་བཏང་སྟངས་ཁ་ཁ་རེད། མི་ཚང་མས་ཀྱི་མི་ཚང་མ་གཅིག་གྱུར་ད་ཡོང་ཤེས་ཡ་ཁོ་རང་ཡོད་མ་རེད། དེ་བྱེད་དུས་སྒང་ལ་མི་སུ་དང་སུ་ལ་ཡིན་ནའི་སོ་སོ་སོ་གི་ལངས་ཕྱོགས་སོ་སོ་སོའི་དེ་ལ་ཡ་སོ་སོ་གི་ལངས་ཕྱོགས་དང་ལྟ་བ་མཐུན་མ་མཐུན་ཡོད་པ་ཡིན་ནའི་དེ་ལ་ཡང་ངེས་པར་དུ་གུས་བརྩི་བྱས་ཏེ་ང་རའི་ངོས་ནས་གཤིས་ཀ་ད་ག་རང་ཡིན། སོ་སོའི་ལངས་ཕྱོགས་མ་མཐུན་པའི་དེ་ལ་ཞེ་པོ་ཅིག་དེ་མ་འགྲིག་གི་དང་སོ་སོའི་ལངས་ཕྱོགས་དེ་ཞེ་པོ་ཡིན་པའི་རྒྱུ་མཚན་དང་དེ་ང་ཤེས་མཁན་མི་རྩ་བ་ཉིད་ནས་མེད། ད་ཡིན་པ་ཡིན་ནའི་སོ་སོའི་གི་ལངས་ཕྱོགས་ག་རེ་ཡིན་མིན་ལ་མ་ལྟོས་པའི་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་ལ་ཡང་ང་ཚོས་བསམ་ཤེས་མ་ཐུབ་པ་ཡིན་ན། ཨ་ནི་དངོས་གནས་དྲང་གནས་ང་རང་གི་ནམ་ཞག་རྒྱུན་དུ་བསམ་བློ་བཏང་ན། ད་ང་རང་ཚོའི་རྒྱལ་བ་རིན་པོ་ཆེ་གི་དེ་གའི་སྲིད་ཀྱི་ད་སྐུ་ལས་བསྐྱོན་ད་ད་ལྟ་དགུང་ལོ་ག་པར་ཕེབས་བསྡད་ཡོད་རེད། ད་ཁོང་གི་བཀའ་དྲིན་བསྐྱངས་བཞག་པ་ཕུགས་རྒྱང་རིང་པོའི་ཐོག་ནས་ད་དགོངས་པ་བཞེས་ནས་དགུང་ལོ་16་ནས་བཟུང་ནས་རྒྱ་གར་ལ་ཕེབས་དུས་དགུང་ལོ་24། སྐུ་ལས་ག་ཚོད་ཅིག་མྱངས་འདུག་བོད་ནས་ཚུར་ཆོས་ཐོག་ཕར་ཡོང་དུས་ང་རང་ད་རང་རྟ་དབང་ལ་ཡར་སླེབས་སོང་ང་། སྐུ་མདུན་དང་པོ་ཆིབས་བསྒྱུར་གནང་ས་དང་ས་ཆ་དེ་གའི་ཧ་ལས་པའི་གི་ད་དངོས་གནས་དྲང་གནས་སྐུ་ལས་བསྐྱོན་ནས་འདུག་སེ་ཕེབས་ཡོད་རེད། དགུང་ལོ་ཉི་ཤུ་རྩ་གྲངས་ནས་དངོས་གནས་ཕུགས་རྒྱང་རིང་པོའི་ཐོག་ནས་བཙན་བྱོལ་ལ་སླེབས་འཚར་ལོངས་མེད་པའི་ཐོག་ནས་ད་60་ཐམ་པའི་ལོ་ལ་ཡ་ད་རྡོ་རྗེ་གདན་ལ་ཡ་ང་རང་ཚོའི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་བླ་མ་ཚོ་རེད། ང་རང་ཚོའི་ཆོལ་ཁ་གསུམ་གྱི་འཐུས་མི་རྒྱས་འཛོམས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ལ་ཡ་ད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཁྱོད་ནི་མཁའ་འགྲོ་ཞེས་པ་ནང་བཞིན་གྱི་ད་ཅིག་རེ་ས་གཏོད་ས་ སྐུ་མདུན་ལས་མེད་པའི་ཐོག་ནས་ད་གང་ལྟར་ཅིག་ཚང་མ་ཐོག་ནས་མནའ་གན་མཐུ་བོ་ཆེ་གི་དམ་བཅའ་བཞག་ཨ་ནི་དཔེ་ཅི་གསུང་བཀའ་སྒྲུབ་དང་དེའི་འོག་ལ་ཤར་བསྐྱོད་འགྲོ་གི་ཡིན་ཟེར་ནས། འདིའི་དམ་བཅའ་འདི་བཞག་པའི་གི་ད་གཙོ་བོ་སྐྱབས་མགོན་རིན་པོ་ཆེ་གིས་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་བོད་ཆོལ་ཁ་གསུམ་ཡོངས་སུ་གཏོགས་པའི་བོད་མི་ཚང་མ་ལོ་ད་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ། དེ་འདྲའི་རང་གི་ད་དགོངས་པ་རྒྱ་ཆེན་པོ་བཞེས་པའི་ཐོག་ནས་དེ་སྔ་དཔེར་ན་ད་ལོ་རྒྱུས་ཐོག་ནས་དགའ་ལྡན་ཕོ་བྲང་གི་གཞུང་གི་འོག་ལ་ཡང་ང་རང་ཚོ་གནས་སྟངས་དེ་ག་འདྲས་བྱས་པ་རེད། ད་བཙན་བྱོལ་ནང་སླེབས་ནས་དངོས་གནས་དྲང་གནས་དེ་སྔ་ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་དབང་བསྒྱུར་བྱས་པའི་གི་དུས་ཚོད་ཅིག་ནང་བཞིན་ཅིག་ད་མནའ་སྐྱེལ་མཐུ་བོ་ཆེ་ཕེབས་པའི་དུས་ཚོད་ནས་བཟུང་ནས། བོད་ཆོལ་ཁ་གསུམ་ཆོས་ལུགས་རིས་མེད་དང་བཅས་པའི་རྡོག་རྩ་གཅིག་གི་འོག་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་ཅི་གསུང་བཀའ་སྒྲུབ་ལ་ཤར་བསྐྱོད་ཞུ་ཡས་ཀྱི་མནའ་སྐྱེལ་དམ་བཅའ་བཞག་ཅིག་ཅེས་སྐུ་མདུན་གྱི་དགོངས་པ་བཞེས་དེ་ལས་ད་ཆོལ་ཁ་གསུམ་གཅིག་ཏུ་སྒྲིལ་བའི་བོད་མི་ཚང་མ་ལོག་ལ་ཡང་ད་ཅིག་གི་སྐྱིད་ན་སྐྱིད་མཉམ་དང་སྡུག་ན་སྡུག་མཉམ་གྱི་དེ་འདྲའི་ཅིག་དཀའ་ངལ་སེལ་ཡ་དང་དེ་འདྲའི་ཐོག་ལ་ཡང་ད་དབུ་མའི་ལམ་གྱི་དགོངས་པ་རྒྱ་ཆེན་པོ་བཞེས་པ་དང་ད་ལྷག་པར་དུ། ཨ་ནི་ཏེང་ཞའོ་ཕིང་གི་མཉམ་དུ་འབྲེལ་བ་བྱུང་བ་དང་ཨ་ནི་བོད་ནང་ལ་ཡང་ལྟ་སྐོར་ཐེངས་དང་པོ་བཏང་ཡ་དེ་ཚོ་དངོས་གནས་དྲང་གནས་རྦད་དེ་ལོ་20་རྩ་གྲངས་ཅིག་ད་སུ་ཤི་ཡོད་ད་སུ་གསོན་ཡོད་ཧ་མ་གོ་བ་དེ་འདྲའི་ཅིག་དམྱལ་བ་མྱངས་བསྡད་པའི་ཁ་ཐུག་ལ་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི། དབུ་མའི་ལམ་གྱི་དགོངས་གཞི་ཟབ་པོ་དེའི་ཐོག་ནས་བོད་ནང་ལ་ལྟ་སྐོར་རིམ་པ་ཕེབས་ཐུབ་ཡས་དངོས་གནས་དྲང་གནས་ཤི་གསོན་ངོ་ཐུག་པ་དང་དེ་ནས་ང་ཚོ་བོད་ནས་ཕར་ད་སྤུན་ཟླ་ཐུག་ག་འགྲོ་ཡ་ཚུར་ལ་ཡོང་ཡ་དེ་ཚོ་ཕུགས་རྒྱང་རྒྱ་ཆེན་པོ་ཞེ་པོ་ཅིག་བཞེས་པའི་གྲུབ་འབྲས་ལ་བརྟེན་ནས་ད་དཔེར་ན་ང་ཚོ་ཐོག་མ་བོད་ནས་ཆོས་ཐོག་ཕབ་པའི་སྐབས་དུ་ད་གནམ་དང་ས་མ་གཏོགས་ངོ་ཤེས་པ་ཡོད་མ་རེད། སྐྱབས་མགོན་རིན་པོ་ཆེ་ནས་དབུས་པའི་ཕྱིས་སུ་ད་80་གྱ་གྲངས་ནས་བོད་ནས་གསར་འབྱོར་མང་དུ་མང་དུ་རྒྱུ་མཚན་ད་དབུ་མའི་ལམ་གྱི་སྲིད་བྱུས་དེ་རང་གི་ཐོག་ནས་80་གྱ་པ་ནས་འགོ་བཙུགས་ནས་ད་ཕལ་ཆེར་2023་བར་དུ་དེ་ནས་ཉུང་དུ་ཕྱིན་པ་རེད། རྩ་བའི་མང་ཤོས་དེ་90་ཐམ་པ་94་དེ་ཚོའི་ནང་ལ་ད་དཔེ་དེ་སྟོང་ཕྲག་དང་སྟོང་ཕྲག་ཁྲི་དང་ཁྲི་སླེབས་ནས་ད་ལྟ་བར་དུ་ད་ཕལ་ཆེར་80་ཐམ་པ་ནས་འགོ་བཙུགས་ནས་ད་ལྟ་བར་དུ་ལ་དཔེ་གྲངས་ཐོ་ལ་བལྟས་པ་ཡིན་ན་ཧ་ལམ་ཁྲི་ལྔ་ཟིན་འགྲོ་བར་ད་བོད་ནས་ཚུར་ཡོང་བསྡད་པ་དེ། དེ་གས་དེ་ཚང་མ་ལོ་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལས་ཡིན་པ་ཅིག་དེ་ང་ཚོས་ཀྱི་ངོས་འཛིན་ཐུབ་པ་དེ་ངས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་བོད་པ་ཁྲི་སྟོང་ཕྲག་49་ལྷག་ཙམ་ཅིག་ད་ང་རང་ཚོ་དབུ་མའི་ལམ་གྱི་སྲིད་བྱུས་དེའི་ཐོག་ནས་བོད་ནས་ཕེབས་དེ་ང་ཚོ་ཡིན་ནའི་ཐོག་མར་ད་90་གོ་གྲངས་ནས་བོད་ནས་ཆིབས་བསྒྱུར་གནང་མཁན་དེ་ཞེ་པོ་ཅིག་ཕོན་ཆེན་པོ་ཆགས་པ་ཡིན་དུས་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་དབུ་ཁྲིད་པའི་གཞུང་གིས་ང་རང་ཚོ་བལ་ཡུལ་ལ་སྣེ་ལེན་ཁང་བཙུགས། ལྡི་ལི་ལ་སྣེ་ལེན། རྡ་རམ་ས་ལ་ལ་སྣེ་ལེན། དངོས་གནས་དྲང་གནས་ཅིག་དེ་དུས་ཆིབས་བསྒྱུར་གནང་མཁན་ཚོ་དཀའ་ལས་ཞེ་པོ་ཅིག་ཕེབས་ཡོད་རེད་དེ་བལ་ཡུལ་ནས་བྱུང་བའི་སྣེ་ལེན་ཞུས་ནས་སོ་སོ་རང་ཉིད་ཡིན་ནའི་སྣེ་ལེན་ཁང་ལ་འགྲོ་མྱོང་། ང་བལ་ཡུལ་དོན་གཅོད་ཀྱི་དྲུང་ཆེ་བྱེད་པའི་སྐབས་དུས་ལ་དཀའ་ལས་དངོས་གནས་དྲང་གནས་དཀའ་ལས་བརྒྱབ་སོགས་བློས་བཏང་བྱས་ནས་ཕེབས་དེ་ངེད་ཚོ་ལ་ཡིན་ནའི་བལ་ཡུལ་ལ་སླེབས་པ་དང་ད་དངོས་གནས་དྲང་གནས་ཅིག་བོད་གཞུང་གིས་བདག་པོ་བརྒྱབ་ནས། བལ་ཡུལ་ནས་ཡིག་ཆ་བཟོས། གདན་འདྲེན་ཞུས། རྡ་རམ་ས་ལ་བར་དུ་ལ་གདན་འདྲེན་ཞུས། དེ་ནས་ད་ཅིག་གདན་ས་ཁག་ལ་ཡང་གྲྭ་པ་ཁྲི་མང་པོ་རིས་སུ་མ་ཆད་པའི་གདན་ས་ཆོས་ལུགས་རིས་མེད་ཀྱི་དགོན་པའི་ནང་ལ་གྲྭ་པ་ཁྲི་ལྷག་དེ་འདྲས་མར་ཕྱིན་ཡོད་རེད། སློབ་གྲྭ་ལ་ཡང་ཁྲི་ལྷག་དེ་འདྲས་འདུག་སེ་ཕེབས་ཡོད་རེད། ད་དེ་གས་དེ་ཕེབས་པའི་གི་འབྲས་བུ་ལ་བརྟེན་ནས་ད་ལྟའི་གི་ཅིག་གི་ད་སྐྱབས་མགོན་རིན་པོ་ཆེ་གི་དགུང་ལོ་དེ་གས་ཕེབས་འགྲོ་གི་ཡོད་རེད། བོད་གཞུང་གི་ནང་ལ་ལས་བྱེད་མི་རབས་རྒན་པ་རྫོགས་འགྲོ་གི་ཡོད་རེད། དེ་འདྲའི་གི་ད་ཅིག་གི་འབྲས་བུ་ལ་བརྟེན་ནས་ད་ལྟ་ཅིག་གི་ད་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་རེད། གདན་ས་ཆེན་པོ་རེད། དེ་ཚོའི་ནང་ལ་ཡང་ད་དེ་ནས་གསར་དུ་འབྱོར་བསྡད་པའི་གི་80་གྱ་གྲངས་90་གོ་གྲངས་2000་ལ་འབྱོར་བསྡད་པའི་གི་ནང་ལ་ད་དངོས་གནས་དྲང་གནས་ཀྱི་མཁས་པའི་ནང་ནས་མཁས་པ་ད་ཅིག་གི་དགེ་བཤེས་ལྷ་རམས་པ་ཐོན་ཡ་དང་སློབ་དཔོན་དང་མཁན་པོ་དང་ད་རིགས་གཅིག་རྐང་འཛིན་སློབ་གྲྭའི་ནང་དེ་གས་དེ་ཚང་མ་ད་དངོས་གནས་དྲང་གནས་ངོམས་སུ་ཆོག་པ། སྤྱི་པ་ལ་ཞབས་འདེགས་ཞུས་བསྡད་མཁན་ཡོད་རེད། སྒེར་གྱི་མི་ཚེ་ཧ་ལས་པའི་ཡག་པོ་སྐྱེལ་བསྡད་མཁན་ཡོད་རེད། དེ་གས་དེ་ཚང་མ་ལོ་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་དང་དབུ་མའི་ལམ་གྱི་གྲུབ་འབྲས་ཡིན་པ་ཅིག་ལ་ཡང་ང་ཚོས་ངོས་འཛིན་བྱེད་མ་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་ཚོ་དུད་འགྲོ་སེམས་ཅན་ཅིག་ལ་ང་ཚོས་ཐབས་སྐྱོ་བོ་རེད་བསམ་གྱི་འདུག་དཔེར་ན་དེང་སང་དྲ་རྒྱའི་ནང་ལ་ད་མཐོང་ཡ་འདུག་ག་གཅན་གཟན་སྟག་དང་གཟིག་ཟེར་མཁན་དེ་ཚོ་སྤྲད་ན་ད་མཐོང་ས་ན་སུ་མཐོང་ནས་ཟ་ཡ་རེད་བ། ཡིན་ནའི་གཅན་གཟན་སྟག་དང་གཟིག་གི་སྤུ་གུ་འདྲ་པོ་དེ་འདྲས་ཡིན་ནའི་ཁོ་ཆུང་ཆུང་སྐབས་དུ་ལ་བདག་མེད་ཆགས་དུས་མི་གིས་གསོ་སྐྱོང་བྱས་པ་ཡིན་དུས་དེ་ཚོ་གིས་ད་དཔེ་བཀའ་དྲིན་བསམ་ཤེས་ཐུབ་ཀྱི་འདུག་བ། ལོ་མང་པོའི་གཞུག་ལ་ཡིན་ནའི་སོ་སོ་ཆུང་དུས་སྐབས་ལ་གསོ་སྐྱོང་བྱས་པ་དེ་གས་དེ་དགའ་པོའི་ནང་ནས་དཔེ་དེ་གནོད་པ་སྐྱེལ་ཕར་བཞག་ནས་དེ་འདྲའི་གནས་ཚུལ་འདུག་གི་འདུག་བ། བྱས་ཙང་ད་ང་རང་ཚོ་ གོང་ས་མཆོག་གིས་དངོས་གནས་དྲང་གནས་ཀྱི་དེ་ག་ཙམ་སྐུ་ལས་བསྐྱོན་བཞག་པའི་གི་བཀའ་དྲིན་ལ་ང་ཚོས་བསམ་ཤེས་མ་ཐུབ་པ་ཡིན་ན། དངོས་གནས་དྲང་གནས་ང་རང་བསམ་བློ་བཏང་སྟངས་བྱས་ན་ད་དུད་འགྲོ་སེམས་ཅན་ཅིག་ལས་ང་ཚོ་ཐབས་སྐྱོ་བོ་རེད་བསམ་གྱི་འདུག་དཔེར་ན་ད་ང་རང་འདྲ་བོ་ཡིན་ན་100%ད་ང་ཚོ་ལོ་70་དོན་གྲངས་སླེབས་འགྲོ་བ་རེད། དངོས་གནས་སྨོན་ལམ་རྒྱག་ཡ་ཅིག་ལ་ཡ་ད་མ་ཤི་གོང་ལ་སྐྱབས་མགོན་རིན་པོ་ཆེ་གིས་བཀའ་སློབ་རིམ་པ་ཕེབས་ཡོད་རེད། སྐུ་མདུན་གྱི་སྐུ་ཚེ་དེའི་རིང་ལ་ཡང་དབུ་མའི་ལམ་གྱི་ཐོག་ནས་གཞིས་བྱེས་མཉམ་འཛོམས་ཡོང་ཡ་དང་། དེའི་བར་དུ་སྐུ་མདུན་གྱི་སྐུ་ཚེ་དེ་འདས་ངེས་བཞིན་པ་ཡོང་ཡ་གི་ཞལ་དྲོ་པོ་ནས་གསུངས་པ་དེ་ལ་100%ཡིད་ཆེས་དད་པ་སྐྱེས་པའི་ཐོག་ནས་སོ་སོ་རང་ཉིད་ཡིན་ནས་དེའི་ཕ་ཐོག་ལ་ཡ་ད་ཅིག་གི་ཚེ་གི་འདང་རོགས་བྱས་ན་བོད་ལ་ཚར་གཅིག་སླེབས་ས་རེད་བསམ་བསམ་ཅིག་སྨོན་ལམ་རྒྱབ་ཅིག་བསྡད་མཁན་གྲས་ཡིན། སྐུ་མདུན་གྱི་བཀའ་དྲིན་གྱི་བསམ་ཤེས་ཀྱི་ཐོག་ལ་ཡང་ང་རང་གི་ད་ལྟ་མི་ཚེ་ལོ་རྒྱུས་ནང་ལ་ཡང་ད་ལྟ་མཚོ་སྐྱེས་རིན་པོ་ཆེ་མི་ཚེ་ནང་ལ་མཇལ་བ་དང་པོ་ཡིན། ང་ལྡི་ལི་དོན་གཅོད་ནང་ལ་ལས་ཀ་བྱེད་པའི་ཁ་ཐུག་ལ་ཡང་ཨ་ནི་མཚོ་སྐྱེས་རིན་པོ་ཆེ་གི་ད་རིག་པ་ཆོས་ཚོགས་རྒྱ་ཆེན་པོ་ཞེ་པོ་རེད། ང་རང་འབྲེལ་བ་ཞེ་དྲག་ཡོད། ད་ག་རེ་ཟེར་ན་ལྡི་ལི་དོན་གཅོད་ནང་ལ་ང་གི་IC་སེག་ཤན་ནང་ལ་ཡང་ད་ལས་ཀ་དེ་ཚགས་ཚུད་པོ་ཅིག་ཡིན། ད་ཚང་མ་ལ་སོ་སོའི་གི་རོགས་པ་བྱེད་ཐུབ་ཡས་ཀྱི་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་གྱི་དུས་སུ་ཡོད་དུས་སྒང་ལ་ཡང་འབྲེལ་བ་བཟང་པོ་ཡོད་དུས་International Center་ལ་ཡང་རིག་པ་ཆོས་ཚོགས་ཀྱི་མཚོ་སྐྱེས་རིན་པོ་ཆེ་གདན་འདྲེན་ཞུས་ནས་ཕྱི་རྒྱལ་གྱི་སློབ་མ་ཕོན་ཆེན་པོ་ཞེ་པོ་ཕེབས་ཤག་རྒྱ་གར་གྱི་གནད་ཡོད་མི་སྣ་ད་དཔེ་དེ་ཌོག་ཊར་ཀ་རན་སིང་དང་གཙོས་པའི་གི་རྒྱ་གར་གནད་ཡོད་མི་སྣ་མང་པོ་ཞེ་པོ་ཅིག་འདུག་ང་མཚོ་སྐྱེས་རིན་པོ་ཆེ་མཇལ་བ་དང་པོ་ཡིན། དེ་དུས་རིན་པོ་ཆེ་ལ་ང་དངོས་གནས་དད་པ་སྤྲོ་བ་རེ་ཞིག་སྐྱེས་སོང་། ང་ནི་མཇལ་མ་མྱོང་། དེ་དུས་རིན་པོ་ཆེ་གི་བཀའ་སློབ་ནང་ལ་བཀའ་སློབ་ཚིག་རེ་རེ་ལས་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་དང་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གཞུང་གི་བཀའ་དྲིན་རྐྱང་རྐྱང་ཅིག་དེ་བཀའ་གནང་གི་བསྡད་སོང་། ད་ལྷག་པར་དུ་ཤུགས་ཆེ་ཤོས་ཅིག་ལ་མཚོ་སྐྱེས་རིན་པོ་ཆེ་གིས་བཀའ་ག་རེ་གནང་སོང་ལབ་ན། ཁོ་རང་གི་ད་དགེ་ཕྲུག་སློབ་མ་དཔེ་ཕོན་ཆེན་པོ་རེད་བ་ཕྱི་རྒྱལ་ལ། ཨ་ནི་ཁྱེད་རང་ཚོ་མགོ་སེར་ཁྱེད་རང་ཚོ་ཨ་ནི་ད་ལྟ་ནང་པའི་ཆོས་ཀྱི་ཁྱེད་རང་ཚོ་ལ་ཡ་ད་སློབ་སྦྱོང་བྱེད་ཡ་གོ་སྐབས་དང་ཆོས་སྒྲ་ཐོས་ཡ་དང་ད་ལྟ་སྤྱི་ཚོགས་ནང་ལ་གོ་སྐབས་རག་ཡ་འདི་ཁྱེད་རང་ཚོས་རྒྱལ་བ་རིན་པོ་ཆེ་གི་ཐུགས་རྗེ་བཀའ་དྲིན་དང་ཨ་ནི་རྒྱ་གར་གཞུང་གི་དང་པོ་ཐོག་མ་ང་ཚོ་དེ་ལ་ཡ་མཐུན་འགྱུར་གྱི་རོགས་རམ་གནང་མེད་ན་ཁྱེད་རང་ཚོ་ལ་ད་ལྟའི་ཆོས་ཀྱི་སྒྲ་ཁོ་རང་ཁྱེད་རང་ཚོས་ཐོས་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་ལ་ཆོས་སྒྲ་ཐོས་ཡ་ཡོད་པ་དང་མགོ་སེར་པོ་ཁྱེད་རང་ཚོ་ལ་དེ་འདྲའི་གི་ནང་པའི་གི་རྩ་ཆེན་པོ་གི་ཆོས་དེ་སློབ་སྦྱོང་བྱེད་ཡ་དེ་ཡོད་པ་དེ་རྒྱལ་བ་རིན་པོ་ཆེ་དང་རྒྱ་གར་གཞུང་གི་ཐུགས་རྗེ་བཀའ་དྲིན་རེད་ད། དེ་འདྲའི་ཤུགས་ཆེན་པོ་གསུངས་སོང་། དངོས་གནས་དྲང་གནས་ད་ཆོས་ཚོགས་ཁག་གི་ནང་ལ་དངོས་གནས་བླ་མ་སྐྱེས་བུ་དམ་པ་དངོས་གནས་དགོངས་པ་བཞེས་མཁན་དེ་འདྲས་འདུག་ཨང་བསམ་བསམ་ཅིག་སེམས་པའི་ནང་ལ་ཡང་དངོས་གནས་དྲང་གནས་ཅིག་གི་དད་པ་རེ་ཞིག་སྐྱེས་སོང་། དེ་ཡིན་དུས་སྒང་ལ་ད་ང་རང་ཚོའི་ཅིག་གི་ད་ང་མང་པོ་ཞུ་ཡ་གང་ཡང་མི་འདུག་རྒྱལ་བ་རིན་པོ་ཆེ་གིས་ད་ཅིག་བཀའ་སྒྲུབ་ཡས་དང་ཨ་ནི་དགོངས་གཞི་ལ་ང་རང་ཚོས་ག་འདྲ་བྱས་ནས་དགོངས་གཞི་སྒྲུབ་ཡས་ལ་འབད་བརྩོན་གནང་དགོས་ཀྱི་འདུག་ད་དགུང་ལོ་དེ་ག་ཙམ་ཕེབས་བསྡད་ཡོད་རེད། ང་རང་ཚོས་ཚང་མ་ད་ཅིག་སྐྱབས་མགོན་རིན་པོ་ཆེ་གི་དགོངས་པའི་གཞི་ལ་ཡོད་པའི་བཀའ་སློབ་རིམ་པ་ཕེབས་ཡོད་རེད། དབུ་མའི་ལམ་གྱི་ས་བོན་དེ་ཐོག་མ་སྟོན་མཁན་སྐུ་མདུན་ཡིན་པའི་ཆ་ནས་ཨ་ནི་གཏམ་དཔེ་ལ་གཏམ་མགོ་ལན་འཇུག་བྱས་ནས་གཞུག་དེ་སྐུ་མདུན་གྱིས་སྐྱེལ་དགོས་ཀྱི་རེད་ཟེར་ཡ་དང་། དབུ་མའི་ལམ་གྱི་སྲིད་བྱུས་དེ་གྲོས་འགོ་བཏོན་པའི་སྐུ་མདུན་ཡིན་པའི་ཆ་ནས་གསལ་བཤད་བྱེད་ཡ་ལས་འགན་ཡོད་པ་དང་། ད་བཀའ་སློབ་རིམ་པ་ཞེ་པོ་ཅིག་ཕེབས་ཡོད་རེད། ང་རང་ཚོས་ཐུགས་སྣང་བྱས་པ་ཡིན་ན། དེ་དུས་སྒང་ལ་ད་ང་རང་ཚོའི་ད་ལྟའི་གི་ད་གནད་ཡོད་མི་སྣ་རེད། གཞིས་ཆགས་ཁག་རེད། ཕྱོགས་མཐའ་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་དུས་སྒང་ལ་དཔེ་འདྲ་ཆགས་པོ། ཨ་ནི་སྙན་པོ། ཨ་ནི་མཐའ་མ་མཐའ་སྡོམ་དེ་ལ་ཨ་ནི་ཅིག་གི་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་མཐའ་དག་ལྷུན་གྱིས་གྲུབ་པ་དང་གཞིས་བྱེས་མཉམ་འཛོམས་ད་འདྲ་ཆགས་པོ་བཤད་མཁན་དེ་དེང་སང་ཅིག་གི་དོན་དག་གི་ཐོག་ལ་ཡང་དངོས་གནས་དྲང་གནས་ཀྱི་ལག་ལེན་བསྟར་མཁན་དང་སྨོན་ལམ་རྒྱག་མཁན་དེ་ཟེར་དུས་སྨོན་ལམ་རྒྱག་མཁན་དེ་ཕལ་ཆེར་མང་བ་ཆགས་ཡོང་གི་འདུག་དེ་བྱེད་དུས་སྒང་ལ་ད་མ་འོངས་པ་ལ་ཡིན་ནའི་ང་ཚོས་སྨོན་ལམ་བརྒྱབ་པ་ཙམ་མ་ཡིན་པའི་སྐྱབས་མགོན་རིན་པོ་ཆེ་གི་དགོངས་གཞི་སྒྲུབ་ཡས་ལ་ང་ཚོ་ཚང་མས་ཆོལ་ཁ་གསུམ་མི་མང་ཚང་མ་རྡོག་རྩ་གཅིག་ཏུ་སྒྲིལ་བའི་ཐོག་ནས་སོ་སོའི་བསམ་ཚུལ་མཐུན་མ་མཐུན་དང་དེ་འདྲ་ཡོང་གི་རེད་དེ། ང་ཚོས་རྒྱ་ཆེ་ས་ནས་སྐྱབས་མགོན་རིན་པོ་ཆེ་དགུང་ལོ་ག་པར་ཕེབས་འདུག་ད་ལྟ་བར་དུ་སྐུ་ལས་ག་ཚོད་བསྐྱོན་འདུག་དེ་གས་དེ་ད་ཅིག་བཀའ་དྲིན་ང་ཚོས་རྗེས་དྲན་བྱེད་ཡ་དང་། ལྷག་པར་དུ་ད་སློབ་དཔོན་ཟམ་གདོང་རིན་པོ་ཆེ་འདྲ་པོ་ཡིན་ན་ད་དཔེ་ཁོ་རང་མི་ཚེ་གང་ཚང་སྐྱབས་མགོན་རིན་པོ་ཆེ་རང་གི་ཞབས་ཀྱི་འོག་དེ་ལ་ད་དཔེ་བཀའ་ག་རེ་གནང་པ། དཔེ་རྒྱལ་བ་ཀརྨ་པ་རིན་པོ་ཆེ་གིས་སྡོམ་བརྒྱབ་ནས་གསུང་ཡ་དེ་ལ་ད་ཅིག་ལོ་རྒྱུས་ཞེ་པོ་ཤེས་ཀྱི་མེད་དེ། སྐུ་མདུན་ཚར་མང་པོ་མཇལ་བའི་རྒྱུ་མཚན་ལ་བརྟེན་ནས་སློབ་དཔོན་ཟམ་གདོང་རིན་པོ་ཆེ་ནི་དངོས་གནས་དྲང་གནས་ རྒྱལ་བ་རིན་པོ་ཆེའི་བཀའ་དང་དགོངས་པ་ཇི་མ་ཇི་བཞིན་སྐོང་ཐུབ་མཁན་གྱི་གང་ཟག་ཅིག་རེད་ཤག་བསམ་ནས་དེ་འདྲའི་གི་བཀའ་སློབ་ཟབ་པོ་ཕུལ་ཡོད་རེད། བྱས་ཙང་ད་བློ་ཆོས་འབྱོར་ལགས་ཀྱིས་དེབ་དེ་རྒྱལ་བ་ཡབ་སྲས་གཉིས་ལ་བཀའ་དྲིན་རྗེས་དྲན་གྱི་ཆེད་དུ་བཏོན་པ་ཡིན་ཙང་ད་ངས་འདི་ཡིན་པ་ཡིན་ནའི་ད་ཚང་མའི་ངོས་ནས་སྐྱབས་མགོན་རིན་པོ་ཆེ་དང་ད་སློབ་དཔོན་རིན་པོ་ཆེ་གི་བཀའ་དྲིན་རྗེས་སུ་དྲན་དགོས་ཡ་དེ་ང་ཚོ་དངོས་གནས་ཡ་རབས་བཟང་སྤྱོད་ཀྱི་ཐོག་དང་ལས་རྒྱུ་འབྲས་ཀྱི་ཐོག་ལ་ཡིན་ནའི་ང་རང་ཚོ་ལ་ད་དངོས་གནས་དྲང་གནས་བཀའ་དྲིན་ཆེན་པོ་བྱས་བཞག་པ་དེ་ང་ཚོའི་གི་བསམ་ཤེས་དང་བཀའ་དྲིན་རྗེས་དྲན་བྱེད་མ་ཐུབ་པ་ཡིན་ན་དངོས་གནས་དྲང་གནས་ལས་རྒྱུ་འབྲས་ཀྱི་ཐོག་ནས་ང་ཚོ་ཏག་ཏག་བསྡད་ཀྱི་མ་རེད་བསམ་བསམ་ཅིག་འདུག་སེ་དྲན་བསྡད་ཀྱི་ཡོད། བྱས་ཙང་ད་མང་པོ་ཞུ་ཡ་གང་ཡང་མེད། བཀའ་སློབ་ད་སྐད་ཆ་དེ་མང་དྲགས་ཀྱི་འདུག་ང་སྤྱིར་བཏང་སྐད་ཆ་བང་འགྲིག་པོ་འདྲ་པོ་དང་ཚིག་སྙན་པོ་འདྲ་པོ་དང་དེ་འདྲའི་ཞེ་དྲག་བཤད་ཤེས་མཁན་མི་ཅིག་མེད། དེ་བྱེད་དུས་སྒང་ལ་ཡང་ད་ལྟ་ད་གོང་དུ་ང་རང་གི་བསམ་བློའི་ནང་ལ་སྐད་ཆ་ག་རེ་བཤད་པ་དེ་ཚོ་ཡང་ཅིག་འགྲིག་མ་འགྲིག་དང་དེ་འདྲའི་གི་ཅིག་རེ་ཟུང་ལ་ཡང་ད་ཡང་ཕོག་ཐུག་འདྲ་པོ་དང་དེ་འདྲའི་གནས་ཚུལ་བྱུང་བ་ཡིན་ན་དངོས་གནས་དྲང་གནས་མཐའ་གཅིག་ཏུ་བཟོད་གསོལ་ཞུ་ཡ་ཡིན། ཐུགས་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ།